ཚང་མ་ལ་འཚམས་འདྲི་ཞུ། ངས་ཁ་སང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་རིན་པོ་ཆེ་བྲི་ས་གི་ཤོག་གུ་དང་སྣག་ཚ་དེ་ཚོ་ག་འདྲས་བྱུང་ནས་བྱུང་བ་རེད་ཟེར་ཚེ་དེ་རིང་ཁྲིད་བྱས་ནས། དེ། དམངས་ཁྲོད་ཀྱི་གནད་དོན་ཆེན་པོ་ཅིག་དེའི་རྒྱབ་ལ་ཞུ་ཡས་ཡོད་དེ། ལོ་རྒྱུས་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གི་ཡོད། དེའི་མིང་ལ་ཏཱ་ལ་སི་དམག་འཁྲུག་ཟེར་ཡ་དེ་རེད། མ་གཞི་དེ་ངས་བྲིས་ཚར་ཡི་གང་ག་ཤོག་ཐོག་བྲིས་ནས་དེ་གལ་ཆེན་པོ་རེད་དྲན། ཏཱ་ལ་སི་དམག་འཁྲུག་ཟེར་མཁན་དེ། ཏཱ་ལ་སི་དམག་འཁྲུག་ཟེར་མཁན་དེ་ཕྱི་ལོ་1751ལོར་བྱུང་བའི་དམག་འཁྲུག་ཅིག་རེད། དམག་འཁྲུག་འདི་དུས་ཚོད་རིང་པོ་མ་རེད། དུས་ཚོད་ཐུང་ཐུང་ཉི་མ་ལྔ་མ་གཏོགས་དམག་འཛིང་ཡོད་ལ་མ་རེད། ཉི་མ་ལྔ་དམག་འཛིང་ཡ་དེ་གིས་ཨ་ནི་འཛམ་བུ་གླིང་གི་རིག་གནས་ཟེར་དགོས་ན། འཛམ་བུ་གླིང་གི་དཔལ་འབྱོར་ཟེར་དགོས་ན། འཛམ་བུ་གླིང་གི་ཆབ་སྲིད་དཔེ་ད་ཁ་ཅུག་ཁ་ཆེན་པོ་ཅིག་སྐྱོག་བཟོ་ཡ་གི་ད་ལོ་རྒྱུས་ཐོག་ལ་དམག་འཁྲུག་གི་ཤུགས་རྐྱེན་ཆེན་པོ་ཅིག་རེད། འདི་དམག་འཛིང་ཡ་དེ་ཉི་མ་ལྔ་མ་གཏོགས་འཛིང་ཡོད་མ་རེད། འདིའི་ལོ་རྒྱུས་དེ་ཡང་ལོ་རྒྱུས་སྐམ་པོ། དམག་འཁྲུག་དེ་གསང་བའི་ཐོག་ནས་དམག་འཛིང་རྒྱུ་ཅིག་འཛམ་གླིང་ཡོངས་གྲགས་བྱས་ན་དམག་འཛིང་ཡོད་ལ་མ་རེད། ཨ་ནི་འདི་གི་ལོ་རྒྱུས་ཁེལ་ས་ངོ་མ་ག་ནས་ཁེལ་དགོས་ཡ་འདྲ་ཅིག་རེད་ཟེར་ན། རྒྱ་ནག་གི་དམག་འཛིང་ཐང་རྒྱལ་རབས་སྐབས་ཀྱི་དམག་འཁྲུག་ཡིན་ཙང་ནས། ཐང་རྒྱལ་རབས་ཀྱི་ཐང་ཧྲི་རྙིང་པ། ཐང་ཧྲི་གསར་མ། ཐང་རྒྱལ་རབས་ཀྱི་ཡིག་ཚང་རྙིང་པ་པོ་ཏི་200ཟིན་མ་ཟིན་ཡོད་ལེ། ཐང་རྒྱལ་རབས་ཡིག་ཚང་གསར་མ་པོ་ཏི་200ཟིན་མ་ཟིན་ཅིག་ཡོད་ལེ། ཐང་རྒྱལ་རབས་ཡིག་ཚང་རྙིང་མ་དེ་ཡིན་ན་ཐང་རྒྱལ་རབས་མཇུག་རྫོགས་ནས་སུང་རྒྱལ་རབས་སྐབས་སུ་ཕྱི་ལོ་91516བར་དུ་བ་བྱས་ལ་འགོ་བཙུགས་ནས་བྲིས་པ་རེད། ཐང་རྒྱལ་རབས་ཡིག་ཚང་གསར་མ་དེ་ཡང་ཐང་ཧྲི་རྙིང་མ་དང་སྤུས་དག་པོ་ཞེ་དྲག་རེད་ཅེས་དེ་ཚིག་སྣ་འདི་དྲགས་ནས་ལ་ཁ་ཤས་ཁ་ཤས་གནས་ཚུལ་གསལ་པོ་ཆགས་ཐུབ་ཀྱི་མི་འདུག་ཟེར་ནས་ཚིག་སྣ་རིང་པོ་བྱས་བྱས་ནས་ལ་ཕྱི་ལོ་940ཞེ་ཁ་ཤས་ལ་བྲིས་པ་རེད། དེ་གཉིས་ཀ་ཡང་བསྡོམས་པའི་པོ་ཏི་400ཟིན་མ་ཟིན། དེའི་ནང་ལ་འདི་དམག་འཁྲུག་འདི་ཁེལ་ཡོད་ལ་མ་རེད། ད་ཐང་རྒྱལ་རབས་ལོ་རྒྱུས་གལ་ཆེ་ཤོས་ཅིག་དེ་ཐང་ཏའི་ཟེར་མཁན་ཅིག་ཡོད་རེད། དེའི་ནང་ལོགས་ལ་འདི་ཁེལ་ཡོད་ལ་མ་རེད། ད་འདི་ཁེལ་ས་དེ་ག་པར་ཁེལ་ཡོད་ལ་རེད་ཟེར་ན། ཐང་གི་སྲིད་གཞུང་མེ་ལོང་ཟེར་མཁན་ཅིག་ཡོད་རེད། བ་དེ་ནང་ཁེལ་ཡོད་རེད། ཐང་གི་སྲིད་གཞུང་མེ་ལོང་དེ་ཐང་གི་ཡང་ལོ་རྒྱུས་གལ་ཆེན་པོ་ཅིག་རེད། དེ་ནང་དེ་ཁེལ་ཡོད་རེད། ད་འོ་ད་ང་དེ་རིང་གཟུགས་པོ་ཐང་པ་རང་ཟིན་མེད་དེ་ནི་ཨ་ཚོད་རྒྱག་ནས་ཞུས། མི་ལམ་ཁ་ཐོན་མཁན་མི་མང་པོ་ཅིག་གིས་ཁྱེད་རང་གི་ལོ་རྒྱུས་དེ་ཚོ་ཉན་བསྡད་ཐུགས་རྗེ་ཆེ་ཟེར་མཁན་དེ་འདྲ་ལས་དེ་གི་ཆེ་ས་ཉན་མཁན་རེ་གཉིས་ཡོད་ས་རེད་བྱས་བྱས་ནས་ད་མཐོང་ཆེ་གི་ཆེ་གི་ཞུ་གི་ཡོད་དེ། འོ་ཡ་དེ་ཏཱ་ལའི་སི་དམག་འཁྲུག་འདི། འཛམ་གླིང་ཤར་ཕྱོགས་དང་འཛམ་གླིང་ནུབ་ཕྱོགས་གཉིས་ཀའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ཆེས་གལ་ཆེ་བའི་གི་དམག་འཁྲུག་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གི་དབུས་ཨེ་ཤེ་ཡ་གི་ཆབ་སྲིད་ཡིན་ནི་རེད། ཆོས་ལུགས་ཡིན་ནི་རེད། ཨ་ནི་དེ་གི་རྣམ་པའི་གི་ཐོག་ལ་འགྱུར་བ་ཆེན་པོ་བཏང་བ་མ་ཟད། འཛམ་གླིང་གི་ཤེས་བྱ་རིག་གནས་འཕེལ་རྒྱས་འགྲོ་ཡ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དེ་འདྲའི་ཤུགས་རྐྱེན་ཐེབས་ས་གི་གཞི་རྩ་དེ་གང་ནས་བཟོས་རེད་ཟེར་ན། ཤོག་གུ་གི་ལག་རྩལ་དེ་རྒྱ་ནག་ལས་བརྒལ་ནས་འཛམ་གླིང་ཕྱི་ལོགས་ལ་ཁྱབ་གདལ་འགྲོ་ཡ་གི་གཞི་རྩ་དེ་དམག་འཁྲུག་འདི་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་ནས་བྱས་ཙང་འཛམ་གླིང་གི་རིག་གནས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་འགྲོ་ཡ་དང་ཆོས་ལུགས་ཐོག་ལ་ཤུགས་རྐྱེན་ཆེན་པོ་འགྲོ་ཡ་གང་ག་དེ་སུ་ལ་རག་ལས་ཀྱི་རེད་ཟེར་ན། མཐའ་དོན་ན་རྩོམ་རིག་ལ་རག་ལས་ཀྱི་རེད། རྩོམ་རིག་བྱེད་མཁན་དེ་ཡང་མར་བྲི་ས་ཅིག་དགོས་ཀྱི་རེད། ད་བྲི་ས་གནམ་སྔོན་པོ་འདི་གི་འོག་ལ་ས་དོག་མོ་འདིའི་སྒང་ལ་ཤོག་གུ་ལ་གྲགས་ཟིག་ཡོད་ལ་མ་རེད། ཤོག་གུ་དེ་དེ་སྔའི་རྒྱ་ནག་ཐང་རྒྱལ་རབས་སྐབས་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་ནང་ལ་མ་གཏོགས་ཕྱི་ལོགས་ལ་འདི་བྱས་ནས་ཚོང་འབྲེལ་བཟོ་གི་ཡོད་མ་རེད། ལག་རྩལ་ཕར་གཏོང་ཡ་ཕར་བཞག་ཤོག་དེ་འདྲ་ཡིན་ཙང་ནས་ཕྱི་ལོགས་ཁྱབ་གདལ་སུ་ཡོང་། ད་དམག་འཁྲུག་འདི་གི་རྐྱེན་བྱས་ནས་ད་ཤོག་གུ་གི་ལག་རྩལ་དེ་ཕྱི་ལོགས་ཁྱབ་བསྒྲགས་སུ་ཡོད། ཕྱི་ལོགས་ཁྱབ་བསྒྲགས་སུ་ཡོད་རྒྱུ་རེད་དེ་ངས་ཁ་ཚོན་ཞུས་ཚར་བས། ད་དེ་དང་འབྲེལ་བའི་རྒྱ་འགྲོ་ཡ་གི་དམག་འཁྲུག་དེ་ག་འདྲ་བྱུང་བ་རེད་ཟེར་ངས་ཁ་ཚོན་དེ་ཞེ་ས་ཞུས་མེད། ཨོ་དེའི་སྐོར་དེ་ཞུ་ཡོང་གི། ད་ལྟ་ང་ཚོ་འདི་འདྲ་བཤད་ཡ་དེ་ཏཱ་ལའི་སི་གི་དམག་འཁྲུག་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ཡ་དེ་ཞུ་ཡོང་གི། དེ་ནས་ཏཱ་ལའི་སི་གི་དམག་འཁྲུག་དེ་དུས་རབས་བརྒྱད་པའི་གི་དཀྱིལ་ལ་ཡ་དབུས་ཨེ་ཤེ་ཡ་གི་ས་ཁུལ་ལ། སྟོབས་ཆེན་རྒྱལ་ཁབ་གསུམ་གྱིས་དབུས་ཨེ་ཤེ་ཡ་དེ་ཟིན་བསྡད་ཡོད་རེད། དེ་ཕྱི་ལོ་དུས་རབས་བརྒྱད་པའི་ནང་ལོགས་ལ། སྟོབས་ཆེན་རྒྱལ་ཁབ་དང་པོ་དེ་རྒྱ་ནག་གི་ཐང་རྒྱལ་རབས། སྟོབས་ཆེན་རྒྱལ་ཁབ་གཉིས་པ་དེ་བོད་བཙན་པོའི་རྒྱལ་ཁབ། སྟོབས་ཆེན་རྒྱལ་ཁབ་གསུམ་པ་དེ་ཨ་རབ་ཀྱི་ཨ་བྷ་སི་རྒྱལ་ཁབ་ཟེར། སྐབས་དེ་དུས་རྒྱལ་རབས་དེ་ལ་ཨ་བྷ་སི། ང་ཚོ་བོད་རྒྱལ་ཁབ་ཡིན་ན་བཙན་པོའི་རྒྱལ་རབས་ཟེར། རྒྱ་ནག་ཡིན་ན་ཐང་གི་རྒྱལ་རབས་ཟེར། ཨ་རབ་ཀྱི་ཡིན་ན་ཨ་བྷ་སི་རྒྱལ་རབས་ཟེར་འདུག་འོ་ད་ཨེ་ཤེ་ཡ་གི་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་དེ་གསུམ་གྱིས་ཨ་ནི་ཨེ་ཤེ་ཡ་རུབ་རུབ་ཆ་སོ་སོ་སོའི་མངའ་འོག་བསྡུས་ཡོད་བསམ་པའི་འདོད་རྔམ་དེ་རྒྱལ་ཁབ་དེ་ སང་ཁ་ལ་ཡོད་ལ། འདི་ཀྱང་བསམ་པའི་རྒྱལ་ཁབ་དེ་སང་ཁ་ལ་ཡོད་རེད། དེ་ཁོང་བསམ་རྣམ་པ་ས་དེ་སྤྱི་ཚོགས་ཀྱི་ཐོག་ནས་ཡ་ཐབས་ལམ་ཞེ་དྲག་བཟོ་བ། སྐབས་འདི་ཚེ་འདི་གི་ནང་ལོགས་ལ་བོད་ཡིན་ན་ཐང་རྒྱལ་རབས་ཀྱི་བུ་མོ་མནའ་མ་ལོངས་བསྡད་ཡོད། སྐབས་དེ་དུས་ཐང་རྒྱལ་རབས་ཀྱི་རྒྱལ་པོ་ཝུ་ཙི་ཐེན་གྱི་སྐབས་ལ་རེད། ཨ་ནི་ཁོ་རང་གི་ཁྱོ་ག་གི་ཟེར་དགོས་ཡིན། དེ་གི་བུ་མོ་མནའ་མ་སྤྲད་ཡ་ཁས་ལེན་བྱེད་བྱེད་ཞིག་བསྐོ་རྒྱུ་བྱེད་དེ་ཡ་མནའ་མ་སྤྲད་ཤོག་བྱས་ནས་གཉེན་ཚན་གྱི་འབྲེལ་བ་སྒྲིག་བྱས་ནས་ལོ་གསར་ཆ་བཅས་ལ་མ་ལོ་གསར་ཁ་ལག་མ་བཤད་ས་འགྲོ། ཨ་ནི་རྒྱ་ནག་གོང་མ་གི་བཤད་ཁ་བཀག་ཡིན་ན་བཤད་ཁ་གི་འབུ་ཏེ་དེ་ཚོ་མ་བཤད་ས་འགྲོ། བོད་བཙན་པོའི་གི་བཤད་ཁ་དང་དེ་འདྲའི་སྐབས་ལ་ཡང་འབུ་ཏེ་དེ་ཚོ་བཅག་ཕྱི་ཚེ་ཉིན་ནས་འབྲེལ་བ་དེ་དཔེ་སྙིང་རྗེ་བོ་ཡག་པོ་བཟོས། ཡིན་ན་ཡང་ཁོ་པའི་ནང་ལོགས་ནས་གཅིག་གིས་གཅིག་ལ་དབང་ཆ་བཟོ་རྒྱུ་བསམ་པའི་འདོད་རྔམ་དེ་སྲིད་ཡིན་ན་ལི་ཐང་བཟོ་དགོས་རེད་མ་རེད། ད་ནང་བཞིན་གྱི་ཨ་རག་དང་བོད་པ་གཉིས་ཀྱི་འབྲེལ་བ་དེ་དེ་ལས་ཀྱི་འབྲེལ་བ་ཡག་ཡོད་རེད། ཚོང་གི་འབྲེལ་བ་དེ་ཨ་རག་དང་རྒྱ་གར་གཉིས་ཀྱི་འབྲེལ་བ་ཆེན་པོ། རིག་གནས་ཀྱི་འབྲེལ་བ་དེ་ཨ་རག་དང་བོད་པ་གཉིས་ཀྱི་འབྲེལ་བ་ཆེན་པོ། དུས་རབས་བརྒྱད་པའི་བར་དུ་བོད་ཀྱི་མི་རིགས་འདི་གི་རིག་གནས་ཀྱི་འབྲེལ་བ་ཆེ་ཤོས་ཨ་དང་པོ་དེ་ཨ་རག་ཨ་ནི་དཔལ་འབྱོར་གྱི་འབྲེལ་བ་ཆེ་ཤོས་དེ་ཨ་རག་ཚོང་གི་འབྲེལ་བ་ཆེ་ཤོས་ཨ་རག་རིག་གནས་ཀྱི་འབྲེལ་བ་ཆེ་ཤོས་ཨ་རག་ད་དུས་རབས་བརྒྱད་པ་ནས་འགོ་ཚུགས་ནས་དེ་ནས་ཨ་རག་དང་འབྲེལ་མཚམས་རིམ་པས་བཞིན་དུ་ཆད་པ་རེད་མ་གཏོགས། བྱས་ཙང་དེ་ང་ཚོ་བོད་པའི་གི་གནའ་བོའི་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་འགྲོ་དགོས་ན་རྒྱ་གར་ཕར་མགོ་བཏགས་ནས་འགྲོ་ན་ལོ་སྟོང་ཕྲག་གཅིག་ལྷག་ཅིག་གི་སྒང་ལ་ཡ་འགྲོ་ས་ཡོད་ལ་མ་རེད། རྒྱ་ནག་གི་སྐོར་གྱི་བཤད་ན་ལོ་སྟོང་ཕྲག་གཅིག་ལྷག་ཙམ་མ་གཏོགས་འགྲོ་ས་ཡོད་མ་རེད། ཨ་རག་ལ་ཡར་འགྲོ་བྱས་ན་ད་ལོ་སྟོང་ཕྲག་གཉིས་གསུམ་གྱི་ཨ་ནི། ལོ་སྟོང་ཕྲག་གཉིས་ལྷག་གི་ད་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ལ་རིག་གནས་ཀྱི་འབྲེལ་བ། ཚོང་གི་འབྲེལ་བ། དཔལ་འབྱོར་གྱི་འབྲེལ་བ་ཆ་ཚང་ང་ཚོས་བཏོན་ནས་འགྲོ་ས་ཡོད་ལ། གནས་ལུགས་འདི་ང་ཚོ་བོད་ལ་ཡོད་ངེས་སོ་ཤེས་དགོས། འོ་ད་དུས་རབས་བརྒྱད་པའི་ནང་ལ་ཨེ་ཤེ་ཡ་གི་དབུས་ཨེ་ཤེ་ཡའི་ནང་ལ་སྟོབས་ཆེན་རྒྱལ་ཁབ་གསུམ་དེ་གི་བསམ་བློའི་གི་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་འོ་དེ་འདྲའི་ཅིག་གི་ཐོག་ལ་བསྡད་ཡོད་ལ། འོ་དེ་དུས་སྐབས་ལ། ཐང་རྒྱལ་རབས་ཀྱི་ཨ་ནི་ལོ་ཙཱ་བ་ཆེན་པོ་ཞན་ཙང་སྐབས་སུ་རེད། ཞན་ཙང་ཨ་ནི་རྒྱ་གར་ལུང་པ་ནས་སོང་བྱས། ཐང་རྒྱལ་རབས་ནས་རིམ་པས་བཞིན་དུ་སྐོར་བྱས་བྱས་ནས་ད་ཡིན་ནས་མ་ཏུར་ཀི་སི་ཐན་ནས་མ་རྒྱ་གར་མར་འཛུལ་ནཱ་ལེནྡྲ་དགོན་པར་རྒྱ་གར་ལྷོ་ཕྱོགས་དུ་བྱས་པ་ཆ་ཚང་སྐོར་ནས་སྔ་ཕྱི་བསྡོམས་པའི་མི་ལོ་14་ཙམ་བསྡད་ནས་ཕར་སོང་བ་རེད། ཨ་ནི་ཁོང་གིས་རྒྱ་གར་གྱི་ལམ་ཡིག་དེ་ཚོ་བྲིས་བྱས་ཁོ་རང་གི་དགེ་ཕྲུག་དེ་གི་དེ་ཚོ་གང་ག་དེ་ཟི་རི་ཕར་བཞེངས་རྒྱུ་ཆ་ཚང་དེ་ཕར་ད་བསྡད་བྱས་གཙང་མ་སྤར། དེ་འདྲས་བྱས་བྱས་ནས་ད་རྒྱ་ནག་གི་ཐང་གི་རྒྱལ་རབས་རྗེས་མ་དེ་ཚོ་གི་ནུབ་ཕྱོགས་ལ་རྒྱལ་ཁབ་གང་འདྲ་ཡོད་ལ་རེད། ཆོས་ལུགས་གང་འདྲ་ཡོད་ལ་རེད། རིག་གནས་གང་ལེགས་གང་འདྲ་ཡོད་ལ་རེད། དེ་ཚོ་གང་ག་ལྟ་ས་གི་ལྗོན་ཤིང་བཟོ་འདྲ་བོ་དང་མེ་ལོང་བཟོ་འདྲ་བཟོ་ཆགས། ཁོང་ཚོ་ཡ་རྨོངས་གཉིད་སྐྲང་ཡག་ཟེར་དགོས་ཡོད་ན་འདྲ། འདས་ངག་བཤད་ཡག་གི་རྒྱུ་དང་པོ་དེ་དེ་ནས་འགོ་བཙུགས། དེ་ནས་ད་ཐང་གི་དབུས་ཨེ་ཤེ་ཡ་ཡོངས་རྫོགས་དབང་སྒྱུར་བཟོ་དགོས་ཀྱི་ཡོད་ན། ད་དེ་ནང་ནས་སྟོབས་ཤུགས་ཆེ་ཤོས་དང་པོ་དེ་བོད་རེད། གཉིས་པ་དེ་ཏུར་ཀི་རེད། ཏུར་ཀི་ཟེར་ལབ་ཡ་དེ་ང་ཚོ་འདི་ཏུར་ཀི་སྐོར་དེ་རྗེས་ལ་ཞིབ་ཚགས་པོ་བཤད་ན་ཧ་གོ། ཏུར་ཀི་ཟེར་མཁན་དེ་ང་ཚོ་སྲོང་བཙན་སྒམ་པོའི་སྐབས་ལ་གྲུ་གུ་ལབ་ཡ་དེ་རེད། གྲུ་གུ་ཟེར་མཁན་དེ་དེ་རིང་ཁ་སང་ལོ་ཏུར་གནའ་སྔ་མ་ད་ར་ད་ད་ཞེས་ཏུ་རུ་ལབ་དགོས་རེད། ཏུར་ཀི་ཟེར་མཁན་དེ་རེད། ཏུར་ཀི་ཟེར་མཁན་དེ་གི་ག་རེ་ཟེར་དགོས་རེད། ལུང་པའི་མི་དེ་ཚོ་དེའི་ཕྱིས་སུ་ལུང་པའི་ནང་བསྡད་ནས་ཁོམ་མ་ཆད་ནས་ག་ས་ག་ལ་འགྲོ་བ་ཞིག་ད་ལྟ་ཏུར་ཀི་སི་ཐན་ཡོད་ས་རྒྱལ་ཁབ་འདི་གི་མི་རིགས་དང་ཁོང་གང་ག་ཐུག་ས་དེ་ཐུར་ཀེ་ལ་ཐུག་ཐུར་ཀེ་ཟེར་ན་ད་ལྟ་ཨུ་རུ་སུ་ལུང་པའི་ནང་ལ་ཕར་ཡོད་ལེ་རེད། ཨ་ནི་ད་ག་ནང་བཞིན་གི་ཨ་རག་ནང་ཡོད་རེད། ཨི་རན་ནང་ཡོད་ལེ་རེད། དེ་ནས་ཏུར་ཀི་སི་ཐན་ནང་ཡོད་ལེ། ད་དེ་ང་ཚོ་རྗེས་ལ་ཞུ་ཡ་བྱེད། ཨོ་བྱས་ཙང་ཏུར་ཀི་གི་སྟོབས་ཤུགས་དེ་ཚོ་མཐའ་བཅད་བཏང་བྱས་ནས། དེ་ནས་ནུབ་ཕྱོགས་ཀྱི་ས་ལམ་ཡོངས་རྫོགས་དབང་སྒྱུར་བཟོ་ཡ། ཐང་རྒྱལ་རབས་ཀྱི་སྐབས་སུ་ཞོ་ཤོག་གི་དྭང་བླངས་རིང་མོ་ཟེར་མཁན་དེ་བཙུགས་བྱས་ནས་དེའི་ནང་ལ་དར་དང་གོས་ཆེན་མང་པོ། སྔ་མོ་བརྒྱ་ཕྲག་སྟོང་ཕྲག་ལ་སྐྱེལ་བྱས་ནས་ལ་ད་ཨ་རག་ལ་ཚོང་ལ་འགྲོ་གི་ཡོད། དེ་ནས་ཨ་རག་ལ་ཚོང་ལ་འགྲོ་བའི་ལམ་ཁ་གི་རྒྱུན་རིང་གི་ཐོག་ནས་ད་ཁོང་ཚོའི་གི་ཨ་ནི་རིམ་པས་བཞིན་དུ་ག་རེ་ཟེར་དགོས་རེད། ཨ་རག་གི་ས་གནས་དེ་ཚོ་གང་ག་དབང་སྒྱུར་བཟོ་ཡག་གི་སྲོག་ལོ་ལ་ཡ་དེ་རེད། ཨ་རག་ཟེར་མཁན་དེ་ཚོང་གི་ལྟེ་གནས་ཆེན་པོ་ཡིན་པ་དང་། དེ་ནས་དཔལ་འབྱོར་དང་རིག་གནས་ག་རེ་ཡིན་ན་སྟོབས་ཤུགས་ཆེན་པོ་ཡིན་ཏེ། དེ་ག་ལེ་ག་ལེ་ག་ལེ་མཐའ་བཅད་བཏང་ཤག་དེ་ཡང་ཁོང་ཚོ་སྲོག་མགོ་དྲན་དགོས་མེད་ཁ་ཅིག་ལ་དམག་རྒྱག་ནས་མཐའ་བཅད་བཏང་ཤག་ཡག་གི་སྲོག་ལོ་དེ་སླེབས་པ་རེད། ཨོ་བྱས་ཙང་དེ་ནས་ རྒྱ་ནག་གི་ཐོལ་རྒྱག་སྒོ་རྒྱག་དམག་དེ་ཐང་རྒྱལ་རབས་སྐབས། དམག་གི་དམག་དཔོན་དེ་སུ་ཆགས་དེ། དམག་དཔོན་དེ་རྒྱ་ནག་རང་གི་མི་མ་རེད། དམག་དཔོན་དེ་ཀོ་རི་ཡ་གི་མི་རེད། དམག་དཔོན་དེ་གི་མིང་ལ་ཀའོ་ཞའོ་ཀྲེན་ལབ་པ་རེད། དེ་རྒྱ་ནག་ཐང་གི་ལོ་རྒྱུས་ནས་བལྟས་ནས་ར་ཀའོ་ཞའོ་ཀྲེན་མི་རྒྱུད་དེ་ཀོ་རི་ཡ་རྒྱ་ནག་ལ་ཚུད་ཡོང་། རྒྱ་ནག་གི་ད་དམག་མི་ནང་ནས་སྐད་གྲགས་ཆེན་པོ་ཆགས། དམག་དཔོན་བྱས་ནས་བསྡད་པ་རེད། བྱས་ཙང་ཁོང་གིས་ཁྲིད་བྱས་ནས་ཕལ་ཆེར་དམག་མི་2000་ལྷག་ཙམ་ཅིག་ཁྲིད་བྱས་ནས་ཐང་རྒྱལ་པོ་གིས་ཐད་ཀར་ཨ་རག་ལ་དམག་རྒྱག་མཁན་བཏང་རེད། ཁོང་ཚོ་ཤ་ཤེད་བྱས་ནས་ཨ་རག་སླེབས་པ་རེད། ཨ་རག་སླེབས་པ་དང་མཉམ་དུ་ཁོང་ཚོས་ག་རེ་བྱས་རེད། ཁ་ཐུག་ཨ་རག་ལ་དམག་རྒྱག་ཡོད་ལ་མ་རེད། ཨ་རག་དང་ཉེ་འགྲམ་ལ་ཡོང་མཁན་གྱི་དེ་ནས་ཀ་ཀི་སི་ཐན། དེ་རིང་ཁ་སང་ཀ་ཀི་སི་ཐན་ཟེར་ལབ་བསྡད། གནའ་སྔ་མ་ཡིན་ན་དེ་ལ་ག་རེ་ག་ལུག་ཟེར། སྔས་མ་ཇོ་བོ་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་གྲབས་བྱེད་དུས་དེ་ག་ལ་བོད་ཀྱི་རྒྱལ་པོ་དེ་ཚོ་ཅིག་ཟིན་ནས་བཙོན་ཁང་ནང་བཙོན་སྡུག་པོ་བཏང་ར་བཤད་དེ་ག་ལུག་རྒྱལ་པོ་ཟེར་དེ་དེ་དང་། དེ་ནས་ཅོག་ལོ་ཙཱ་བའི་གི་ལམ་ཡིག་ནང་ལོགས་ལ་ག་ལུག་གི་དམག་རྒྱག་ནས་རྡོ་རྗེ་གདན་དེ་ཚོ་ཡང་བཅག་སོང་ཟེར་ལབ་དེ། ག་ལུག་དེ་བར་ཅིག་ལ་སྟོབས་ཆེན་པོ་ཞེ་དྲག་ག་ལུག་ཟེར་མཁན་དེ་ང་ཚོའི་བོད་པའི་སྒྲ་དེ་ཏོག་ཙམ་མ་དག་ལ་ཡིན་ས་རེད། དབྱིན་ཇིའི་ཐོག་ལ་ཡོད་དེ་ལ་ཀ་ལུག་ཟེར་ལ། ཀ་ལུག་ཟེར་ལ་ཞེས། གང་ཅི་ད་ལྟ་ལ་ཀ་ཀི་སི་ཐན་གི་ས་ཆ་དེ་རེད། སོག་པོ་དང་ཚོ་བ་བཤད་དུ་འདྲ་པོ་ཅིག་རེད། ཁོང་ཚོ་དེ་སྟོབས་འབྱོར་ཆེན་པོ་རེད། ཁོང་ཚོ་སྟོབས་འབྱོར་ཆེན་པོ་རེད། དེ་ནས་ཁོང་ཚོ་གི་རིག་གནས་ཟེར་དགོས་ཡོད་ན་འགོ་ཁྲིད་ཟེར་དགོས་ན་དེ་ཚོ་བརྟན་པོ་ཟིག་མེད་པའི་ཆེད་ག་ཚད་སྟོབས་འབྱོར་ཆེན་པོ་ཡིན་ན་ཡང་ད་དམག་ལ་འགྲོ་ནས་དམག་གི་གླ་རྒྱུག་མཁན་ཟིག་ཆགས་བསྡད་ར་མ་གཏོགས། ཡང་ཁོང་ཚོ་གི་ཆབ་སྲིད་དང་རིག་གནས་བརྟན་པོ་གི་རྐང་པ་བཙུགས་ནས་ཅིག་རྒྱལ་ཁ་བརྟན་པོ་དེ་འདྲས་ཆེ་མ་རེད། དམག་ལ་རྒྱུག་མཁན་ཆགས་བསྡད། དེ་ས་ཀོ་རི་ཡ་གི་དམག་དཔོན་ཆེན་པོ་ཀོང་ཞང་ཀྲེན་གྱིས་ག་ལུག་གི་དམག་མི་30000་ཟེར་ལ་ཚུགས། དེ་འདྲས་བྱས་ནས་ད་རགས་རྩིས་བྱས་ན་དམག་མི་50000་ཟེར་མ་ཟེར་ཅིག་ཡོད། དེ་འདྲས་ཀྱི་དམག་ཆེན་པོ་ཅིག་གིས་ད་ཨ་རག་གི་དམག་རྒྱག་ཡོང་དགོས། ཨ་རག་ལ་དམག་རྒྱག་ས་དེ་ཨ་རག་དེ་རེད། ཨ་བི་སི་ཟེར་མཁན་དེ་ལ་དམག་རྒྱག་ཡོང་དགོས། དེ་ཕྱི་ལོ་གཅིག་སྟོང་མར་ཕྱི་ལོ་751་ལ། དམག་དེ་ཆུང་ཆུང་མ་རེད། དམག་དེ་ཆེན་པོ་ཡིན་ན་དེ་སའི་རིང་པོ་ཁས་འཛིན་པ་ལ་ཉི་མ་ལྔ་གི་དམག་རེད་དེ། འོ་དེ་ཕྱི་ལོ་1950་ལོ་ལ་དམག་དཔོན་ཀའོ་ཞང་ཀྲེན་གྱིས། འོ་ད་དེ་ཚོ་བཤད་ན་དེ་རེད། ཨུ་བེ་ཁེ་སི་ཐན་གྱི་ས་ཆ་དེ་རེད་ཤག་ཨུ་བེ་ཁེ་སི་ཐན་གྱི་རྒྱལ་ས་དེ་ལ་ཏཱ་ཧྲི་ཁེ་ལབ་པ་རེད། འོ་དེ་དམག་རྒྱག་ས་དེ་རེད། འོ་དེ་ལ་དམག་དྲངས་པ་རེད། སྐབས་དེ་ལ་དེ་ནས། ཏཱ་སི་ཁེ་གི་རྒྱལ་པོ་གིས་མགོ་བཏགས་བྱས་པ་རེད། དེ་ནས་མགོ་བཏགས་བྱས་ན་ཡང་མ་ཕན་ནས་བསད་ཤག་བསད་བྱས་ནས་རྒྱལ་ཁབ་དེ་གི་ནང་ལོགས་བཤད་དེ་སོང་ཆོག་ཨ་ནས་ས་ཆ་དེ་ལ་སྡུག་སྡད་ཚད་མེད་པ་བཏང་། དེ་འདྲས་བྱས་འོང་དུས་སྐབས་ད་ཨ་རག་ལུང་པའི་གི་སོ་ལོ་ཆེན་ཁོ་རེད། ཁོང་ཚོའི་བསམ་པ་རྒྱ་ནག་གི་དམག་དེ་སྟོབས་ཆེན་པོ་རེད། འཛིང་ནས་གླགས་ཁེལ་ས་རེད་དང་མ་རེད་ཟེར་ནས་དོགས་པ་ཡོད་རེད། ཡིན་ན་ཡང་ཁོང་ཚོ་གིས་བྱས་ཙང་སྔོན་ལ་ཐུག་མཁན་དེ་ཚོ་བྱེད་སྟངས་དེ་ལ་བརྟེན་ནས་མགོ་བཏགས་ནས་ཕན་ས་མ་རེད། ལས་ག་བ་ཐུག་ན་འཛིང་ནས་མ་གཏོགས་ད་ཡོང་ས་མ་རེད་དྲན་ནས་ད་ཨ་རག་གི་སེམས་ཐག་གཙང་བཅད་ཀྱིས་དམག་འཛིང་ཡག་གི་སོ་ལོ་བཏང་བ་རེད། ག་རེ་ཟེར་དུས་སྐབས་ལ་ཨ་ནི་ད་ལྟ་ལུང་པ་འདི་གི་རྒྱལ་པོ་བསད་ནས་རྒྱལ་སྲས་དེ་བྲོས་ནས་སོང་བྱས་ནས་ཨ་རག་སླེབས། དེ་ནས་ཨ་རག་ལ་མགོ་བཏགས་ཤིང་བ། ཨ་རག་ལ་མགོ་བཏགས་ཤིང་འོང་དུས་སྐབས་ལ་ད་ཐང་གི་དམག་མི་དེ་ཚོ་ཡིན་འཐེན་ས་མེད་ནས་ཨ་རག་ལ་ཚུར་ཡོང་ས་གི་ད་དུང་ལམ་ཁ་གསར་པ་ཅིག་རག་དགོས། ཨ་ནི་བྱས་ཙང་ད་ཨ་རག་གི་སེམས་ཐག་གཙང་བཅད་ཁོང་ཚོ་ལ་རྒྱབ་སྐྱོར་བཟོ་བ་མ་ཟད། རྒྱབ་སྐྱོར་མ་བཟོ་ན་ཡང་ད་ཐང་གི་དམིགས་གཙོ་བོ་འདྲ་བོ་དེ་ད་ཨ་རག་འདི་ཚོ་གང་ག་གཏོར་ཡག་ཆེད་དུ་ཡིན་པ་དེ་ཧ་གོ་གི་ཡོད་རེད། ད་ཁོང་ཚོ་མགོ་མ་ལེན་ན་ཡང་དམག་སླེབས་པ་དེ་ཤི་ཐག་ཆད་ཚར། དེ་ནས་བྱས་ཙང་ད་ཁོང་ཚོ་མགོ་ལེན་ནས་སེམས་ཐག་གཙང་བཅད་ཀྱིས་ཐང་རྒྱལ་རབས་དང་དམག་འཛིང་ཡ་དེ་ཐག་བཅད་པ་རེད། ཨ་རག་གི་གོ་སྐབས་དེ་ཟིན་བྱས་ནས་ཨ་རག་གི་དམག་དཔོན་དེ་ལ་ཟན་ཡ་ལབ་དགོས། ཟན་ཡ་གི་སྐོར་ལ་ད་ཨ་རག་རྒྱལ་པོའི་གི་དམག་ཆེན་ལྔ་རེད། ད་ཆེ་ཤོས་ང་སེ་ཐ་ཚེ་གཟིགས་ཤོག་དེ་ཕྱི་ལོ་1950་ལོར། ད་དམག་དངོས་གནས་འཛིང་ས་དེ་དམག་ཆེན་དངོས་སུ་གཏོང་ས་དེ་ཕྱི་ལོ་1951་ལོ་གི་ཟླ་བ་བདུན་པའི་ནང་། ད་ལྟའི་ལོ་རྒྱུས་ཐོག་ལ་ཧ་ཅང་གི་གྲགས་ཆེ་བའི་དམག་དེ་རེད། འོ་ཡ། ད་ཤོག་ཁག་གཉིས་ཀྱི་དཔུང་དམག་དེ། དེ་ཚོ་གི་བཤད་ན་ཀ་ཀི་ཏང་གི་ས་ཆ་ལ་དེ་རེད། ཀ་ཛ་སི་ཐན་ལབ་ཀྱི་ཡོད་དེ་ཚོ་འོ་དེ་གི་ས་ཆ་གི་ས་མཚམས་དེ་རེད། ད་དེ་ལ་དེ་ནས་ཏཱ་ལི་སི་གཙང་པོ་ཟེར་མཁན་ཅིག་གཙང་པོ་ཅིག་ཡོད་རེད། འོ་ད་དམག་སྒར་རྒྱག་ནས་དམག་སྡུག་ཐུག་རྒྱག་ས་དེ་ཏཱ་ལི་སི་གཙང་པོ་གི་འཁྲིས་ལ་རེད། དེ་འདྲ་ཡིན་ཙང་ནས་དམག་འཁྲུག་དེ་ལ་མིང་ལ་ཡང་ཏཱ་ལི་སི་དམག་འཁྲུག་ཟེར་ལབ་ཀྱི་ཡོད་རེད། འོ་ད་དེ་གི་དམག་འཁྲུག་དེ་ལོ་རྒྱུས་ཐོག་ལ་ཞེ་དྲག་གི་དེ་རེད། ལོ་རྒྱུས་ཀྱི་སྐྱོན་ཆ་ཆེན་པོ་གཅིག་རེད། ད་དེ་གི་དམག་ཤུགས་ཀྱི་ཐོག་ལ་བཤད་ན་ཐང་རྒྱལ་རབས་ཀྱི་དམག་དཔུང་དེ་ལ་རྒྱ་ནག་རང་གི་དམག་མི་20000་ཙམ་ཅིག་ཡོད་རེད། གཉིས་གསུམ་ཙམ་མ་ཚད་ཅིག་ཡོད་རེད། དེའི་གི་ནང་ལོགས་ལ་ཨ་ནི་ཐ་ཁ་གི་ཁ་ལོ་ཟེར་ལ་ཁ་ལོ་ཟེར་མཁན་དེ་ག་ལུག་ག་ལུག་གི་དམག་མང་པོ་དེ་ནང་འདུས། དེ་ཚོ་གང་ག་ཡར་བཏང་བ་དང་40000་ལྷག་ཙམ་45000་ཙམ་མ་ཚད་ཅིག་ཡོད། འོ་དེ་འདྲས་ཅིག་ཏུ་ད་གར་སོང་དམག་གི་གྲ་སྒྲིག་དེ་འདྲས་ཅིག་ཡོད་རེད། དེ་འདྲས་བྱས་ནས་ད་ཛ་དྲག་དམག་ཆེན་པོ་ཉི་མ་བཞི་འཛིང་། ཉི་མ་བཞི་གི་སྟེང་ན་ཨ་རག་ལ་ཕམ་ཉེས་ཆེན་པོ་ཞེ་དྲག་ཐེབས། དམག་མང་ཉུང་གི་རེད། དཔུང་རྩལ་སྟོབས་གང་ཅིའི་ཐོག་ནས་ཨ་རག་ལ་ཕམ་ཉེས་ཆེན་པོ་ཞེ་དྲག་ཐེབས། དེ་འདྲས་མུ་མཐུད་ནས་འཛིང་ན་ཨ་རག་རྩ་མེད་འགྲོ་གི་ཚར་རེད། ཡིན་ན་ཡང་ཨ་རག་གི་དེ་འདྲས་ཁོང་ཚོ་དམག་སྟོབས་ཤུགས་ཆེ་བའི་གནད་དོན་དེ་ག་རེ་རེད་འདུག་ད་གསང་བའི་ཚོགས་པ་ཉུལ་མ་བསྟན་འོང་དུས་སྐབས་ལ། དེ་ནས་ཁོང་ཚོ་དམག་སྟོབས་ཤུགས་ཆེན་པོ་ཆགས་དགོས་དེ་རྒྱ་ནག་ཐང་གི་དམག་གཅིག་པོ་མ་ཡིན་པ་དེའི་སྒོ་ལ་ག་ལུག་གི་དམག་རོགས་ཡོད་པ། དམག་རོགས་དེ་ཧ་ཅང་གི་མང་པོ་ཡོད་པ། ཁོང་ཚོ་ལ་དམག་ལ་གསེར་དང་དངུལ་དེ་འདྲའི་ཕོན་ཆེན་པོ་ཞེ་དྲག་སྤྲད་ཡོད་པ་དེ་ཤེས། གནས་ཚུལ་དེ་ཧ་གོ་འོང་དུས་སྐབས་ལ་ཨ་ནི་ཨ་རག་གི་དམག་དཔོན་དེ་གི་ལང་ཚོ་ཁ་ལུག་གི་དམག་དཔོན་དེ་ལ་འབྲེལ་བ་བྱས་བྱས་ནས་ཁོང་ཚོ་ལ་ཟླ་མང་པོའི་གི་རྔན་པ་སྤྲད་ཤག་དམག་ལ་དེ་འདྲས་སྤྲད་གི་ཡིན། ཨ་ནི་ཁྱོད་ཚོ་དམག་ཁ་ཕྱིར་ལོག་རོགས་གྱིས། ཁོང་ཚོ་དེ་འདྲས་བྱས་གསང་བའི་གི་ཐོག་ནས་ལས་འགུལ་ཅིག་སྤེལ་ཡོང་དུས་སྐབས་ལ་ཉི་མ་ལྔ་པ་དེ་དམག་འཛིང་དུས་རྒྱ་ནག་ཐང་གི་དམག་དཔོན་གི་བསམ་པ་ད་ཕལ་ཆེར་དེ་རིང་ཨ་རག་རྩ་མེད་གཏོང་ཐུབ་ཀྱི་རེད་ཟེར་ནས་ད་ངར་ངར་ཤོར་ཤོར་བྱས་ནས་ཚུར་ཨ་རག་ཐོག་ལ་ཚུར་དམག་རྒྱག་ཡོང་དུས་སྐབས་ལ་ཨ་རག་གི་སྔས་མ་དང་མ་འདྲ་ཁ་ཚུགས་ལས་ཕར་དཔའ་ངར་ཆེ་བའི་ཐོག་ནས་ཚུར་ཨ་ནི་མདུན་ནས་ཚུར་རྒོལ་བ་མ་ཟད། རྒྱབ་ལོགས་ལ་ཡོད་མཁན་གྱི་ཁ་ལུག་གི་དམག་མི་དེ་ཚོ་གང་ག་གི་ཐང་རྒྱལ་རབས་རྒྱབ་ལོགས་ནས་ཚུར་དམག་རྒྱག་ཁ་ལུག་གི་རྒྱབ་ལོགས་ནས་ཚུར་དམག་རྒྱག་ཨ་ནི་ཨ་རག་གི་མདུན་ནས་ཕར་དམག་རྒྱག་དེའི་གི་རྒྱབ་ལོགས་ལ་བོད་པའི་དམག་ཡོད་རེད། ང་ཚོ་བོད་པའི་གི་ཏུན་ཧོང་གི་ཐོན་པའི་གནའ་རབས་ཡིག་ཆ་ནི་འདི་ཚིག་འབྲུ་གཅིག་ཁེལ་ཡོད་མ་རེད། ཁེལ་མེད་པ་རྒྱུ་མཚན་ག་རེ་རེད་ཟེར་ན་གསང་བའི་གི་ཐོག་ནས་དམག་རྒྱག་རྒྱུ་རེད། ཕྱི་ཚུལ་གི་ཐོག་ནས་རྒྱ་ནག་དང་འདི་ཐང་དང་ཧ་ཅང་གི་འདྲིས་པའི་རྣམ་པ་བསྟན་བསྡད་ཡོད་རེད་དེ། ཐང་ཡར་རྒྱས་འགྲོ་ན་བོད་ལ་གཟན་པོ་ཆགས་དགོས་པའི་གནས་ལུགས་དེ་ཤེས་དགོས་རེད། བྱས་ཙང་བོད་དམག་ཉུང་ཉུང་མ་རེད། 2000་ཙམ་མ་ཚད་ཅིག་གི་བོད་དམག་གི་ལྐོག་ནས་ལ་ཨ་རག་ལ་རོགས་པ་ཟེར། ད་དེ་རིང་ག་ཚོད་དེ་ཚོ་ལོ་རྒྱུས་ཐོག་ལ་གསལ་པོ་ངས། ང་རང་འདི་གསལ་པོ་རག་ཡ་དེ་ཁ་ཚོན་ཉེ་ཆར་ར། སྔས་མ་ང་ཚོ་ཝ་ར་ཎ་སི་ཡིག་ཚང་དྲུང་ཡིག་ད་ངས་ཁ་ཐུག་མིང་དྲན་མ་སོང་། ད་ལྟ་ཨ་རི་འགྲོ་སར་ཁྱེད་ཀྱི་སྐྱེས་ས་ལྡི་ལི་ནས་པ་ཕི་སི་གཅིག་གིས་འདིའི་སྐོར་སྐད་ཆ་བཤད་འདུག་འདིའི་སྐོར་ཡིག་ཆ་དེ་ཨ་རག་ནས་རག་འདུག་ཁ་ཆེ་ཡི་གེ་ཐོག་ནས་རག་འདུག་ཁོ་ང་ལ་དེ་འདྲས་ཟིག་བཤད་སོང་། ད་དེ་ང་རྩད་ཆད་ལོ་མ་རེད་དེ་ཚོ། དེ་ནས་དེ་རྩད་བཅད་རག་འགྲོ་སྟངས་དེ་ཚོ་ང་ཞུ་གི་མེད། དེ་རིང་ཞུ་ཡ་བྱས་ཙང་ད་དེ་རྗེས་ལས་གཞི་ནས་དེ་ཚོ་རྩད་ཆད། བོད་དམག་ཨ་ནི་2000་ཙམ་མ་ཚད་ཅིག་དང་ཁ་ལོ་དམག་2000་ཙམ་མ་ཚད་ཅིག་དེའི་སྒང་ལ་ཡ་དེ་ནས་ཁ་ཆེ་དམག་གསུམ་ཁའི་གི་མཉམ་རུབ་བྱས་ནས་ལ་དེ་ནས་ཉི་མ་ལྔ་པ་དེ་གི་ཐོག་ལ་ཐང་རྒྱལ་རབས་ཅིག་གདོང་ཤོར་དུས་སྐབས་ལ་དམག་མི་ཧ་ལམ་རྐང་གཅིག་མེད་མཁན་བྱས་ནས་ད་ཕལ་ཆེ་བ་དེ་དམག་ས་ལ་དེ་ཟེར་བསད་ཡ་བསད་ཡོད་པ་རེད། ཟིན་ཡ་ཟིན་པ་རེད། དམག་དཔོན་ཁོ་རང་གཅིག་པོ་བྲོས་འགྲོ་དགོས། དམག་དཔོན་དེ་གང་ཅི་བསད་ཐུབ་ཡོད་མ་རེད། ཟིན་ཐུབ་ཡོད་མ་རེད་ཤོར། ད་དམག་མི་ཁ་མ་ནེ་མེ་ཟིན་ཡི་རེད། ཁ་མ་ནེ་མེ་བསད་རོགས་དེ་འདྲས་བྱས་ནས་ད་རྒྱ་ནག་ཐང་གི་དམག་ཕམ་ཉེས་ཆེན་པོ་སྐྱེས་ཏེ་དེ་དུས་ཤོར་སོང་། ད་ཨ་རག་དང་བོད་པ་གཉིས་ཀྱི་བར་གྱི་འབྲེལ་བ་དེ་ད་དུང་མུ་མཐུད་ནས་ཡར་སོང་། འདི་དམག་འཁྲུག་འདི་གལ་ཆེན་པོ་ཞེ་དྲག་དམག་འཁྲུག་འདི་ལ་བརྟེན་བྱས་བྱས་ནས་དེའི་རྗེས་ལ་ཨ་རག་གི་ཆོས་ལུགས་ཀྱི་ག་རེ་ཟེར་དགོས་དམག་ཟེར་དགོས་ན་འདི་བོད་ལ་སླེབས་ཕེབས་ཡོད་མ་རེད། རྒྱ་ནག་ལ་སླེབས་ཐུབ་ཡོད་ལོ་མ་རེད། མ་གཏོགས་དེ་ནས་དེ་རག་དེ་འདྲའི་གི་གཡས་གཡོན་གྱི་བཀག་ནས་ཨ་ནི་ཨ་རག་གི་ལུང་པའི་ནང་ལོགས་ལ་ཆོས་ཀྱི་དམག་རྒྱག་ཡ་དེ། ཁ་ཆེ་གི་དམག་རྒྱག་ཡ་དེ། རྒྱ་གར་ཡིན་ན་རྒྱ་གར་བྱང་ཕྱོགས་ནས་མར་ལ་ལྷོ་ཕྱོགས་ནས་དམག་དེ་གཅིག་ལ་དམག་མང་ཉུང་དེ་ཚོ་ད་འགྲེལ་བཤད་རྒྱག་མི་དགོས་པ་བྱས་ནས་དམག་ལ་དམག་རྒྱགས་སྐྱེལ་ས་ཁ་ལག་ཟ་ཡ་སྐྱེལ་ས་གཅིག་པོ་ཨ་ནི་རྔ་མོང་སྟོང་ཕྲག་ཟ་མ་ཟ་དེ་འདྲ་ཡོད་རེད་ཟེར་ལོ། དེ་འདྲ་ཡོད་ན་དམག་ག་ཚོད་ཡོད་དགོས་ཟེར་བ་དེ་འདྲ་བྱས་ནས་ད་རྒྱ་གར་ཡོངས་རྫོགས་ཟ་ཡག་གི་ཁོང་ཚོའི་འཆར་གཞི་ཆེན་པོ་དེ་འདྲ་ཡིན་ན་ཡང་བོད་ནས་མར་དམག་སྐུ་སྡུག་ཅིག་སླེབས་ཕེབས་ཡོད་མ་རེད། དེ་ནས་སླེབས་ཡོད་ལོ་མ་རེད། སྔས་མ་དེའི་གནས་ལུགས་དེ་ངས་ཧ་མ་གོ་ནས་བོད་པ་དམག་སུ་རེད། བོད་པ་དམག་དེ་ན་ཧ་ལམ་རྐང་གཅིག་ཚུར་སླེབས་ཡོད་ལོ་མ་རེད་ཟེར་ངས་ཤེས། དེ་ནས་དེ་དུས་དམག་རྒྱག་ཡ་དེ་ཨ་རག་ལ་དམག་རྒྱག་རེད་མི་འདུག་ཨ་རག་ལ་དམག་རོགས་བྱས་ནས་ལ་ཐང་ལ་དམག་རྒྱག་འཇོག་རེད་འདུག་དམག་དེ་གསང་བའི་ཐོག་ལ་བསྐོར་ནས་རྒྱག་ནས་ཕྱི་ལོགས་ད་དེའི་ཕྱིས་སུ་ཁོ་ར་ཐང་གི་སྲིད་གཞུང་མེད་ལོ་དེ་འདྲའི་སྐབས་ལ་ད་ཨ་ནི་དེའི་ནང་ལ་བོད་དམག་ ཡོད་པའི་བཟོ་འདྲ་ཞིག་མ་གཏོགས་གསལ་པོ་ཅིག་གས་དྲན་རྒྱུ་རང་མེད་རེད། ད་དེ་འདྲ་ཡོད་པ་དེ་དེ་རིང་ཁ་སང་ད་འདི་གི་ག་རེ་ཟེར་དགོས་རེད། ཁ་ཆེ་ཡིག་ཆ་ནང་ནས་དེ་ཡོང་དགོས་རེད། འོ་དེ་རེད། དེ་འདྲས་བྱས་ནས་དམག་རྒྱག་དེ་འདྲས་བྱས་ད། རྒྱ་ནག་གི་ད་རྦད་དེ་དམག་དེ་ཡོངས་སུ་ཤོར་ཚར། རྦད་དེ་ཁོར་ཡང་བསྐྱར་དམག་རྒྱག་ཡག་གི་རེ་བ་མེད་མཁན་ཆགས་ཚར། ཨ་ནི་སྐབས་ལ་དེ་ནས་བྱས་ཙང་བཟུང་དམག་མང་པོ་ཞེ་པོ་ཅིག་དེ་ཁྲིད་ནས། དེ་ནས་བཟུང་དམག་དེ་ཚོ་ད་ག་རེ་བྱེད་ག་ཟེར། གཅིག་ཀྱང་མ་ལུས་པ་བསད་ཤོག་ཟེར། དེ་ནས་མ་ཁ་ཤས་ད་དེ་ཚོ་བསད་རྒྱུ་མ་རེད། རྒྱ་ནག་གི་བཟུང་དམག་དེ་ཚོ་ནང་ཡང་དམག་སྡེ་ཤེས་མཁན། ལག་རྩལ་ཤེས་མཁན། ཆབ་སྲིད་ཤེས་མཁན། རིག་གནས་ཤེས་མཁན་དེ་ནང་དེ་ང་ཚོ་བེད་སྤྱོད་གཏོང་གི་ལ་རེད་ཟེར། འོ་དེ་ཁོང་ཚོས་དེ་འདྲ་རེད། དེ་ནས་ཁོང་ཚོས་གི་དེ་ལ་དེ་ག་ལ་ཨ་ནི། དམག་མི་དེ་ཚོ་ལ་ད་ཁྱོད་ཚོ། བཟུང་དམག་དེ་ཚོ་ལ་ད་ཁྱོད་ཚོ་གཅིག་ཀྱང་མ་ལུས་པ་གང་ག་བསད་ཡ་རེད། བཞག་ཡ་མ་རེད། ཡིན་ན་ཡང་ཁྱོད་ཚོ་ནང་ལ་གསོན་པོ་བསྡད་ཐུབ་ཡ་གི་རེ་བ་རྒྱག་ས་ཁག་ཁ་ཤས་ཅིག་ལ་དེ་ག་རེ་རེད་ཟེར་ན། ཐུན་མོང་མ་ཡིན་པའི་གི་ལག་རྩལ་ཡོད་མཁན། དཔེར་ན་ཤོག་གུ་བཟོ་ཤེས་མཁན་འདྲ་པོ། སྣག་ཚ་བཟོ་ཤེས་མཁན་འདྲ་པོ། ཨ་ནི་དམག་གི་ཇུས་ཤེས་མཁན་འདྲ་པོ། ད་དམིགས་བསལ་གྱི་རིག་གནས་ཡོད་མཁན་དེ་འདྲ་ཡིན་ན་ང་ཚོ་བསད་གི་མ་རེད། ཉར་གི་རེད་ཅེས། འོ་དེ་ཆ་འདྲ་གཟིགས་པ་རེད། དེ་ནས་དམག་མིའི་ནང་ལོགས་ནས་ཤོག་གུ་བཟོ་ཤེས་མཁན་ཁ་ཤས་འདུག་ད་ང་མ་ཟད་དུ་ང་གི་ཤོག་གུ་བཟོ་ཤེས་ཡིན་ཟེར་མཁན་དེ་ག་རེ་དེ་ད་ལྟའི་ཁ་ཆེ་དགའ་ཐག་ཆོད། དེ་ནས་ཁོང་ཚོ་གིས་དེ་ཚོ་བསད་ཡོད་ལ་མ་རེད། ད་དེ་འདྲ་པོ་འདྲ་མི་འདྲ་རིགས་མང་པོ་གཞན་པའི་དེ་ཚོ་བཤད་མི་དགོས་པ་བྱས། ཤོག་གུ་བཟོ་ཤེས་མཁན་དེ་ཚོ་བསད་ཡོད་མ་རེད། ཁོང་ཚོ་དགའ་དགའ་བྱས་ནས་ཉར་བ་རེད། དགའ་དགའ་བྱས་ནས་ཉར་ནས་ལ་ད་ཤོག་བུའི་གི་བཟོ་གྲྭ་བཙུགས་རེད། ཤོག་བུའི་བཟོ་གྲྭ་བཙུགས་ས་དེ་ས་ཆ་ག་བཙུགས་རེད་ཟེར་ན། ས་མ་ཀེད་ཟེར་མཁན་དེ་བཙུགས་རེད། ས་མ་ཀེད་ཟེར་ཡ་དེ། དེ་རིང་ཁ་སང་བཤད་ན་ཨུ་བེ་ཀི་སི་ཐན་ཟེར་ས་དེ་ས་ཆ་དེ་ཡོད། འོ་དེ་ལ་ཤོག་གུའི་བཟོ་གྲྭ་བཙུགས་ཀྱི། ཁོང་ཚོས་ཤོག་གུ་དེ་ཚོ་མཁས་མཁས་ཐུབ་ཐུབ་མེད་པའི་ཐོག་ནས་བཟོ་བྱས། རྒྱ་ནག་སྔས་མ་ལོ་བརྒྱ་ཕྲག་མང་པོ་དར་ཚར་རེད། དེ་ནས་ཤོག་གུ་བཟོ་མཁན་གྱི་ལོ་ཙཱ་འོང་མཁན་དེ་ཚོ་སོ་སོའི་གི་ནང་དུ་སོ་སོའི་ཁོར་ཡུག་མ་གཏོགས་ཞིག་གཞན་དག་ལ་ཤོག་གུའི་བཟོ་རྩལ་དེ་བརླག་དགོས་ལ་མ། ད་བྱས་ཙང་ཕྱི་ལོགས་ལ་ཁྱབ་བསྒྲགས་འགྲོ་ནས་ད་ཤོག་གུའི་བཟོ་རྩལ་དེ་ཨ་རག་གི་ཤོག་གུ་བཟོ་བྱེད་ཡ་ཁོང་ཚོ་ལ། བཟོ་གྲྭ་བཙུགས། ཤོག་གུ་བཟོ་བྱེད། ཤོག་གུ་བཟོ་ཚར་བ་དང་དེ་ནས་ཨ་རག་གི་ཤོག་གུ་དེ་ཕར་གྷི་རི་སི་ནས་ཕར་ཚོང་སྐྱེལ་དེ་རེད། རང་མེ་ལ་དེ་ནས་ཚོང་ལ་ཁེལ་སོང་རེད། ཨི་ཇེབ་ལ་ཚོང་ཁེལ་སོང་རེད། རྒྱ་གར་ཚུར་ཁོངས་སུ་ད་ཨ་རག་གི་ཚོང་ཡག་ཤོས་ཅིག་དེ་ཤོག་གུ་ཆགས། ད་འཛམ་བུ་གླིང་གང་གའི་ཕར་དགའ་ཤོས་བཟོ་ས་དེ་ཤོག་གུ། དེའི་བར་དུ་མ་གཏོགས་རང་མེ་འདི་ཚོ་གི་ར་པགས་ལུས་པགས་ཐོག་ལ་ཡི་གེ་བྲིས་བསྡད་ཡོད་རེད་མ་གཏོགས་ཡི་གེ་བྲིས་ས་མེད། ཁ་ཤས་ས་པགས་ཐོག་ལ་བྲིས། ཁ་ཤས་སྨྱུག་མའི་ཐོག་ལ་བྲིས། ཨ་འདྲས་བྱས། ཁ་ཤས་ཨ་ནི་པདྨའི་ལོ་མ་ཐོག་ལ་བྲིས། ཁ་ཤས་ཀྱི་ཤིང་གི་རྩ་བ་དེ་འདྲས་དེ་ཡོད། ང་ཚོ་ཤིང་འདི་ཡོད། ཀི་ལག་ཤིང་། འོ་འདི་གི་བཟོ་འདྲ་དེ་འདྲས་ཀྱི་རྩ་བ་དེ་འདྲས་འཇོན་པོ་ཡོད། ད་དེ་འདྲས་ལ་ཡི་གེ་བྲིས་ཡ་མ་གཏོགས་ཤོག་གུ་བཟོ་ཤེས་པ། ད་འདི་ནས་འགོ་བཙུགས་ནས་ད་ཤོག་གུ་ཚོང་ལ་ཡག་པོ་བརྒྱུད། དེ་ནས་དུས་རབས་10པའི་ནང་ལ་བྱས་ནས་ད་རྒྱ་གར་ལ་ཤོག་གུ་བྱུང་བ་རེད། དེ་ནས་རྒྱ་གར་དེ་ཚོ་ཡང་ཀླད་པ་མཁྲེགས་པོ་ཞེ་དྲག་རེད། རིག་བྱེད་ཀྱི་དང་ད་ཅི་ཆོས་ལུགས་སྐོར་དེ་ཚོ་ཡིན་གཅིག་མིན་གཅིག་ཤིང་གི་ཏཱ་ལའི་ལོ་མ་གི་ཤིང་གི་ལོ་མའི་ཐོག་ལ་བྲིས་ན་མ་གཏོགས་ཤོག་གུ་དངོས་སུ་ལག་པ་ལ་ཡོད་ན་དེ་ལ་བྲི་དགོས་མ། དགེ་འདུན་ཆོས་འཕེལ་ལབ་པ་ནང་བཞིན་རེད། དངོས་སུ་མཛུབ་མོས་བསྟན་ན་ཧ་གོ་ཡ་དེ་ཚོ་ལ་དེ་ནས་ཕར་ཀོང་ཇོ་སྟག་གི་སྒྲ་ན་ད་དུང་ཡིད་ཆེས་མི་བཟོ་མཁན་གྱི་ཟེར་མཁན་གྱི་བོད་པ་མི་རིགས་ཟེར་བ་ནང་བཞིན་བྱས་ས། ཟ་ཆོག་ཆོག་ཁ་ལག་འཁྲིས་ལ་བཞག་ན་དེ་མ་ཟ་ནས་ད་ཁོ་གཞན་དག་འཚོལ་འགྲོ་བ་ནང་བཞིན་འོ་དེ་འདྲ་བྱེད་བསྡད། འོ་བྱས་ཙང་ད་གང་ཅི་འཛམ་བུ་གླིང་ལ་ད་ཤོག་གུ་ཁྱབ་གདལ་བཟོ་མཁན་དེར་ཁོང་ཚོས་ཤོག་གུ་དེ་འདྲས་བཟོ་ནས་ལ་ད་བེད་སྤྱོད་ཡག་ཤོས་དང་བེད་སྤྱོད་རྩ་ཆེ་ཤོས་བེད་སྤྱོད་མང་ཤོས་ག་པར་གཏོང་གི་རེད་ཟེར་ན། དེ་དུས་སྐབས་ལ་དུས་རབས་8པའི་ནང་ལོགས་ལ་ཁ་ཆེ་གི་ཆོས་ལུགས་ནི་བདག་འདྲ་ཞེ་དྲག་རེད་ཡོད་ལ་མ་རེད། ཁ་ཆེ་གི་གསུང་རབ་ཡོངས་སུ་རྫོགས་པའི་སྙིང་པོ་ར་བ་དེ་ཀོ་རཱན། ཀོ་རཱན་བྲི་ས་དེ་དེ་སྔོན་ལ་ཨ་ནི་འདི་འདྲས་སྤུས་དག་པོ་ཟེར་མཁན་ཡོད་ལ་མ་རེད། ད་ཤོག་གུ་བཟོ་ཚར་བ་དང་མཉམ་དུ་ཤོག་གུ་དོ་པོ་བརྒྱ་ཕྲག་མང་པོ་ལ་ད། པར་རྒྱག་ཤེས་ཡོད་མ། དེ་ཚོ་ཀོ་རཱན་བྲིས་ཀོ་རཱན་བྲིས་ཀྱི། ད་ཁ་ཤས་དགོན་པ་རེ་རེ་ནང་ལ་ཕར་ཉིན་མཚན་དེའི་ཁྲོད་ལ་ཤོག་གུ་ཐོག་ལ་ཀོ་རཱན་བྲིས་ཀོ་རཱན་བྲིས་བྱས་ཙང་ཁ་ཤས་བསྟན་པ་རྒྱ་ཆེར་འགྲོ་ཡག་གི་ད་ཆ་རྐྱེན་ཨང་དང་པོ་ཡིན་ན་མིན་ན་ཅིག་དེ་ད་ཤོག་གུ་དེ་ཆགས་པ་རེད། ཀོ་རཱན་དེ་ཚོ་དཔེ་ཆ་མེད་ན་འདིར་ཆ་ཆེན་པོ་ཆགས་ཐུབ་པ་རེད། འོ་དེ་ཅིག་ད་གཉིས་པ་དེ་རྒྱལ་པོའི་ཕོ་བྲང་ནང་གི་ཡིག་ཚང་ནང་གི། དེ་ནས་ཤོག་གུ་བེད་སྤྱོད་བཏང་རེད། དེ་ནས་ཟིན་པ་ད་ཁ་ཆེ་གི་ནང་ལོགས་ལ་དེ་སྔའི་ལོ་བརྒྱ་ཕྲག་མང་པོ་ལ་ངག་ནས་ངག་ལ་བརྒྱུད་བསྡད་ཡག་གི་སྒྲུང་སྙིང་རྗེ་པོ་དེ་ཚོ་གང་ག་ཡིག་ཐོག་རོ་རོ་སོ་སོ་གི་མར་ཕབ། ཐ་ན་ཆུ་ས་ནས་བྱས་ན་མི་ཚང་རོ་རོ་སོ་སོ་གི་ལོ་རྒྱུས་དེ་ཚོ་ཡིག་ཐོག་ཕབ། རྒྱལ་པོའི་ཕོ་བྲང་ནང་ལ་ཡིན་ན་རྩིས་ཁྲ་ཡིན་ནི་རེད། ལོ་རྒྱུས་ཡིན་ནི་རེད། སྙན་ཐོ་ཡིན་ནི་རེད། དེ་ནས་བཟུང་པ་ཅིག་ལ་ད་ཡིག་ཐོག་ལ་གང་ག་དེ་སྔའི་ངག་ཐོག་ཡོད་པ་མང་པོ་ཅིག་དེ་དེ་ནས་ཡིག་ཐོག་ཡོད་པ། དེ་སྔའི་ཡིག་ཐོག་ཐག་ཆོད་བྲིས་བསྡད་ཡ་དེ་ཚོ་གང་ག་གྲ་རྒྱས་པོ་ཞིག་འདུག་བྲིས། དེ་སྔའི་རྩ་ཆེན་པོ་གནད་འགག་ཆེན་པོ་ད་ག་རེ་ཟེར་དགོས་རེད། དེ་པད་མའི་ལོ་མ་ཐོག་ལ་བྲིས་ཡོང་རྒྱུ་བཟོ་འདྲ། ཤིག་གི་པགས་པའི་ཐོག་ལ་བྲིས་ཡོང་རྒྱུ་བཟོ་འདྲ། འདི་ཚོ་གང་ག་དེ་ཤོག་ཐོག་ཚིག་ཕར་བྱས་ནས་ད་རིག་གནས་ཡར་རྒྱས་འགྲོ་ཡ་དེ་ཚོ་ད་ལོ་དང་ཟླ་བ་ཁ་ཤས་ཅིག་གི་ནང་ལ་མེ་འབར་བ་ནང་བཞིན་བྱས་ནས་སོང་རེད། འོ་དེ་ཚོ་གང་ག་སུས་བཟོས་རེད་ཟེར་ན་ཤོ་གུན་འདི་གིས་བཟོས་རེད། དེ་ནས་ཕྱིའི་རྒྱལ་ཁབ་ཁག་དེ་ཚོ་ཡང་དེ་ནས་ཀོ་བ་གི་ཐོག་ལ་ཡི་གེ་འབྲི་མཁན་དང་སྨྱུག་མའི་ཐོག་ལ་ཡི་གེ་འབྲི་མཁན་དེ་ཚོ་གང་ག་མཚམས་ཆད་བྱས་ནས་ད་མི་གང་ག་གིས་ཤོ་གུན་འདི་བེད་སྤྱོད་བཏང་ཤག་འོ་ད་དེ་ང་ཚོ་ཤོག་གུ་འདི་འཛམ་བུ་གླིང་ལ་ཁྱབ་འདུག་དེར་ཡིན་ན་དེ་དུས་སྐབས་ཀྱི་ཤོག་གུ་གི་རྒྱུ་ཆ་དང་ཤོག་གུ་བཟོ་ཡ་དེ་ཚོ་གྲ་རྒྱས་པོ་མ་རེད། ད་དེའི་རྗེས་ལ་ད་ཤོག་གུ་ག་རེ་ཟེར་དགོས། གྲ་རྒྱས་ཤོས་བཟོ་ཡ་དེ་ཚོ་ད་ཡུ་རོབ་ལ་ཕར་སླེབས་ཚར་བའི་རྗེས་ལ་དེའི་ཕྱིས་སུ་ད་འཇར་མ་ནི་ནས་ད་ནས་ཤོག་གུ་གི་རྒྱུ་ཆ་ཤིང་འདི་འདྲས་ཀྱི་ད་ག་རེ་ཟེར་དགོས་རེད། འཐག་ནས་ལ་ཤོག་གུ་བཟོ་ཡ་གི་དེ་ནས་རིག་པ་དེ་ཚོ་བྱུང་། དེ་ནས་གཞི་ནས་ད་ཤོག་གུ་དེ་དེ་ལས་རྒྱ་ཆེན་པོ་ཞེ་དྲག་ཆགས་སོང་། ཨོ་ད་ཁོ་ང་ཞེ་དྲག་གཟིགས་པོ་བདེ་པོ་སོང་མི་འདུག་ང་དེ་འདྲས་བྱས་ལ་ཤག་ཤག་གི་དེ་བྱས་ཙང་དམག་འཁྲུག་དེ་ལ་བརྟེན་བྱས་ནས་ད་འཛམ་བུ་གླིང་འདི་ལ་ཤོག་གུ་ཁྱབ་ཆེན་པོ་སོང་བ་རེད་ཟེར་ཡ་དེ་རོབ་བསྡུས་ཞུས་པ་ཡིན། འོ་ད་བྱས་ཙང་དམག་འཁྲུག་འདི་ལ་བརྟེན་བྱས་ནས་དབུས་ཨེ་ཤེ་ཡ་གི་ནང་ལོགས་ལ་ཁ་ཤས་ཀྱི་ཆོས་ལུགས་ལ་འགྱུར་བ་ཆེན་པོ་ཐེབས་སོང་ཡ་དེ། གཉིས་པ་དེ། ཨ་ནི་དམག་འཁྲུག་དེ་ལ་བརྟེན་བྱས་ནས་དམག་འཁྲུག་དེ་གི་རྗེས་ལ་རྒྱ་ནག་གི་ཤུགས་རྐྱེན་དེ་དབུས་ཨེ་ཤེ་ཡ་གི་ནང་ལོགས་ནས་རང་དབང་མེད་ནས་ཕྱིར་འཐེན་མ་རྒྱག་རོགས་རྒྱག་རྒྱག་གི་ཐུག་སོང་བ་དང་གཉིས། གསུམ་པ་དེ་དབུས་ཨེ་ཤེ་ཡ་གི་ས་ཁུལ་ནང་ལ་སྔར་ཡོད་པའི་ནང་པའི་གི་ཆོས་ལུགས་དང་ག་རེ་ཟེར་དགོས་རེད། དབུས་ཨེ་ཤེ་ཡ་ཟེར་དུས་སྐབས་ལ་དེ་ནས་ཨབ་གྷ་ནི་སི་ཐན་རེད། དེ་ནས་ཡ་ཨ་རག་རེད། ཨི་རན་རེད། ད་འདི་འདྲའི་ཁ་ཆེ་རྒྱལ་ཁབ་མང་པོ་ནང་ལོགས་ལ་ད་ཁ་ཆེ་ཆོས་ལུགས་ཤུགས་ཆེན་པོ་དར་རེད། དུས་སྐབས་ལ་ནང་པའི་གི་ད་ཆོས་ལུགས་ཉམས་ཆག་འགྲོ་ཡ་གི་གཞི་རྩ་དེ་ཅིག་ད་འདི་བཙོན་འཇུག་རེད་ཟེར་ནས། ཨོ་ད་དེང་སང་ལོ་རྒྱུས་མང་ཤོས་དེ་ངོས་འཛིན་བྱེད་དགོས་རེད། དེ་ནས་ད་དེ་ནས་མར་བོད་ཀྱི་གནད་དོན་དུ་ཐོག་ལ་བཤད་ན། ཨ་ནི་བོད་བཙན་པོའི་གི་དམག་དཔོན་དང་ཨ་རག་གཉིས་ཟུང་འབྲེལ་བྱེད་པའི་གི་ནུས་ཤུགས་ལ་བལྟས་བྱས་ནས་ད་བྱས་ཙང་རྒྱ་ནག་གི་ཤུགས་རྐྱེན་དེ་ཨ་ནི་ག་རེ་ཟེར་དགོས་རེད། ས་གནས་དེ་ནས་ཡང་འགོག་རྐྱེན་ཆེན་པོ་ཐེབས་ཡ་དེ་ཡང་གི་ནུས་པ་དེ་གཙོ་བོ་དེ་ནས་ཐོན་པ་རེད། ཨོ་དེ་འདྲ་བྱས་ད་དེར་གི་ཤོག་གུ་ལ་ཁྲིད་བྱས་ནས་ལ་དེ་ཅིག་བྱེད་ཆོག་འདི་ཚོ་གང་ག་ལོ་རྒྱུས་ད་ངས་ད་བར་དུ་སུ་གཅིག་གིས་ཕལ་ཆེར་བོད་ཡིག་དང་བོད་སྐད་ཐོག་ལ་སུ་གཅིག་གིས་བཤད་མྱོང་ཡོད་མ་རེད། འདི་ཚོ་ཐེངས་དང་པོ་རེད། ད་དབྱིན་ཇིའི་ཐོག་ལ་སླེབས་ཡོང་རྒྱུ་རེད། བྱས་ཙང་དེ་གི་མདོར་བསྡུས་སུ་ཞུས་ཆོག་ཐུགས་རྗེ་ཆེ། དེ་བཞག་བཞག་ཡིན།